ཚོ་སྒྲུང་བཤད་ཀྱི་ལེ་ཚན་འདི་ནང་ལ་ཡ་ངས་འདི་བུ་མོ་སྤུན་གསུམ་གྱི་སྐོར་ལ་བཤད་ཡིན། དེ་བུ་མོ་སྤུན་གསུམ་གྱི་སྐོར་སྒྲུང་འདི་ག་བ་ནས་ལེན་པ་ཡིན་ལབ་ན། བོད་རང་སྐྱོང་ལྗོངས་ཀྱི་དམངས་ཁྲོད་ཀྱི་སྒྲུང་གཏམ་ལེགས་བཏུས་སྨད་ཆ་ནས་ལེན་པ་ཡིན། སྒྲུང་འདི་ཤོག་གྲངས་ཨ་ནི་1824་ནང་ཡོད་རེད། ཚང་མ་ལོ་སྙན་པོ་ཡོང་བའི་རེ་བ་ཡོད། ད་སྒྲུང་འདི་འགོ་བཙུགས་ཡིན། གནའ་སྔ་མོ་སྔ་མོ། ལུང་པ་ཞིག་ལ་རྒྱལ་པོ་ཞིག་ལ་བུ་མོ་རྨ་བྱ་འདྲ་བོ་གསུམ་ཡོད་རེད། བུ་མོ་ཆེ་བ་དང་འབྲིང་བ་འདི་ཕ་མའི་ཁ་ལ་ཉན་པོ་ལས་ཀ་ལ་རོགས་པ་བྱེད་མཁན་དེ་འདྲས་ཡོད་རེད། ཡིན་ན་ཡང་གཞོན་པ་འདི་ག་འདྲ་ཡོད་ལབ་ན། གཞོན་ཤོས་འདི་ག་འདྲ་ཡོད་ལབ་ན། ཕ་མ་ཁ་ལ་མ་ཉན། ནང་གི་རྒྱུ་ནོར་དང་ལོངས་སྤྱོད་དེ་ཚང་མ་ཟ་ཡ་འཐུང་ཡ་ཚང་མ་ཕྱི་ལོགས་ལ་སྤྲང་པོ་དེ་ཚོ་སྤྲད་བྱེད་དགོས་རེད། ཨ་ནི་ཉི་མ་ཞིག་པཱ་ལགས་འདི་གིས་དྲི་བ་ཞིག་བཏང་ཁོ་རང་གསུམ་ལ། ད་ལྟ་ཁྱེད་རང་སྐྱིད་པོ་རྒྱགས་པ་བསྡད་ཡ་དེ་སུའི་བཀའ་དྲིན་རེད་བསམ་གྱི་འདུག་ལབ། ཨ་ནི་པཱ་ལགས་བུ་མོ་ཆེ་བ་དང་འབྲིང་བ་འདི་ག་ལབ་རེད། པཱ་ལགས་ཁྱེད་རང་གི་བཀའ་དྲིན་རེད་ཟེར། ཡིན་ན་ཡང་བུ་མོ་ཆུང་ཤོས་དེ་ཁ་གྲག་ཡོད་མ་རེད། ཨ་ནི་པཱ་ལགས་འདི་སྐད་ཆ་དྲིས་དུས་ཙམ་པ་བུ་མོ་འདི་ག་ལབ་རེད། དེ་དཀོན་མཆོག་བཀའ་དྲིན་རེད་ལབ་རེད། ཨ་ནི་ཨ་ལས་ད་འགྲིག་གི་རེད། དེ་རིང་ཉི་མ་དེ་རིང་ནས་བཟུང་ངས་ཁྱོད་རང་ཕའི་སྤྲང་པོ་རྐང་པ་ལག་པ་མེད་རྒྱུ་འགྲམ་ལ་བཞག་དགོས་ལབ་རེད། ཨ་ནི་ངས་ཁྱོད་རང་དཀོན་མཆོག་བཀའ་དྲིན་རེད་འདུག་ཟ་ཡ་བཏུང་ཡ་རིགས་དེ་ཚོ་ག་འདྲ་བྱེད་ལྟ་དགོས་ལབ་རེད། ཨ་ནི་ད་སྤྲང་པོ་དེ་རྐང་པ་ལག་པ་མིག་རིལ་མེད་རྒྱུ་དེ་ཞབས་རིལ་དེ་ག་འདྲས་འགྲོ་ཡོད། ག་འདྲས་ཁོ་ག་འདྲས་ཆགས་རེད། འོ་འདི་ག་འདྲས་ཆགས་ལབ་ན། སྔ་མོ་སྔ་མོ་ལུང་པ་ཞིག་ལ་ནང་མི་ལ་བུ་དེ་སྐྱེས་རེད། བུ་དེ་སྐྱེས་ནས་ནི་ཁོ་ཚོ་བུ་དེ་སྐྱེས་ནས་ནི་ནང་མི་དེ་ལ་གོད་ཆག་ཆེན་པོ་བྱུང་རེད། ཨ་ནི་པཱ་ལགས་འདི་གིས་ཨ་ནི་བླ་མ་རྩ་ཆེན་པོ་ཅིག་ལ་ལྟོས་ནས་ནི་པཱ་ལགས་འདི་བླ་མ་འདིས་ག་རེ་གསུངས་ལབ་ན། དེ་བུ་དེ་ཁྱོད་རང་ནང་ལ་འཕྲོད་པོ་མི་འདུག་ཨ་ནི་ཡིན་ན་ཡང་བུ་དེ་སྤྱིར་བཏང་རྩ་ཆེན་པོ་རེད་ཤག་འོ་བྱས་ནི་ག་ལབ་རེད། ཁྱོད་རང་གི་ད་ནོར་བུ་དགོས་འདོད་ཀུན་འབྱུང་དེ་ཁོ་ལག་པ་བསྐུར་ནས། ནོར་བུ་དགོས་འདོད་ཀུན་འབྱུང་དེ་ག་ལབ་ན་སོ་སོ་ག་རེ་སྨོན་ལམ་རྒྱབ་ན་དེ་འགྲུབ་ཀྱི་རེད། འོ་འདི་ཁོ་རང་ལ་བསྐུར་ནས་ལུང་པ་གཞན་པ་བཏང་ལབ་རེད། ཨ་ནི་ནོར་བུ་དེའི་དཀྱིལ་ལ་གཡུ་ཞིག་ཡོད་རེད་ལབ་རེད། གཡུ་དེ་ཁོ་རང་གི་ལྕེ་དང་ཁ་གི་དཀྱིལ་ལ་བཞག་ནས་མི་སུ་གང་ཅིག་ལ་ལབ་ཡ་ཡོད་མ་རེད་ལབ། ཨ་ནི་དེ་བྱས་ནས་པཱ་ལགས་དེ་གིས་ཁོ་རང་འདི་རང་བྱས་ནས་ད་བླ་མ་དེ་གི་ལམ་སྟོན་ལྟར་བྱས་ནས་ཁོ་རང་ལུང་པ་གཞན་པ་ཅིག་ལ་བཏང་རེད། ཨ་ནི་བུ་དེ་ད་ལམ་ཁ་འགྲོ་བྱེད་དུས་ཙམ་པ་དཀའ་ངལ་འགྲོ་ཞུ་འཕྲད་ཡོད་མ་ག་ཡང་སོ་སོ་ལ་ག་རེ་ཟ་ཡ་བཏུང་ཡ་དང་གོན་ཡ་ག་རེ་དགོས་ན་སྨོན་ལམ་རྒྱབ་ན་འགྲུབ་ཤག་ཉི་མ་གཅིག་ཁོ་རང་ལུང་པ་གི་ཟུར་ཞིག་མཐའ་ཅིག་ལ་སླེབས་དུས་ཙམ་པ་ཁོ་རང་ཁ་དཔེ་སྐོམ་ནས་ཆུ་མིག་ཞིག་འགྲམ་ལ་གར། ཆུ་མིག་འགྲམ་ལ་ག་དུས་ཆུ་བཏུང་དུས་ཙམ་པ་ཨ་ནི་གཡུ་དེ་ཆུ་མིག་ནང་ལ་ལྷུང་། ཆུ་མིག་ནང་ལ་ལྷུང་དུས་ཙམ་པ་ཁོ་རང་ད་ཐེངས་མ་མང་པོ་འཚོལ། འཚོལ་ནས་རྙེད་ཡོད་མ་རེད། ཨ་ནི་རྗེས་ནས་ཁོ་རང་ད་ལུང་པ་གི་ནང་ལ་འཛུལ་ནས་ཕུག་ནང་ལ་ཕུག་ལ་འཛུལ་ནས་ཨ་ནི་ཇག་པ་ཁ་ཤས་ཤིག་འཕྲད། ཇག་པ་ཁ་ཤས་ཤིག་འཕྲད་དུས་ཙམ་པ་ཇག་པ་དེ་ཚོས་ཁྱོད་རང་གཡུ་ག་པར་ཡོད། གཡུ་དེ་ང་ཚོར་སྤྲད། ཨ་ནི་ཁོ་རང་ཞིག་འཇིགས་སྐྲག་ངོ་ཞེད་སྣང་ངོ་། ཨ་ནི་མཐའ་མ་དེ་ལ་མཐའ་མ་མཐར་མཇུག་དེ་ལ་ཁོ་ལ་གཡུ་དེ་སྟེར་མི་འདུག་བསམ་པ་ཨ་ནི་ཁོ་རང་ཇག་པ་དེ་ཚོས་ག་རེ་བྱས་རེད། གཡུ་ཁོ་རང་གི་རྐང་པ་དང་ལག་པ་བྱས་མིག་རིལ་དེ་ཚང་མ་རྐང་པ་ལག་པ་བཅད། ཨ་ནི་མིག་རིལ་དེ་བཏོན་ཕྱིར། ཨ་ནི་དེ་ནས་བཟུང་ཁོ་རང་ག་འདྲ་ལྷག་སྤྲང་པོ་འདྲ་འདྲ་ཨ་ད་མ་སིས་བྱུང་ནས་ཨ་ནི་ཁོ་རང་ལོ་ལྟོ་སློང་ནས་ལྷག་དེར། ཨ་ནི་དེ་འདྲའི་འདི་གོ་དུས་ཙམ་པ་ཨ་ནི་བུ་མོ་ཆུང་བ་འདི་ག་ལབ་ལབ་ན། དེ་འདྲ་ཡིན་ན་ཡག་ཤོས་རེད་ལབ། པཱ་ལགས་ཁྱོད་རང་ང་སྤྲང་པོ་འདི་འགྲམ་ལ་སྐྱེལ་ལབ། ཨ་ནི་པཱ་ལགས་རླུང་ལངས་ད་གོར་ཕྱིན་ནས་ལམ་སང་བར་བུ་མོ་འདི་སྤྲང་པོ་འདི་འགྲམ་ལ་སྐྱེལ། ཨ་ནི་སྤྲང་པོ་བུ་འདི་གི་བུ་མོ་ཁྱོད་རང་ང་མཉམ་དུ་མ་བསྡད་ལབ། ཨ་ནི་བུ་མོ་འདི་ག་ལབ་རེད། ཁྱོད་རང་ང་གཉིས་མཉམ་དུ་བསྡད། ངས་ཁྱོད་རང་དགེ་བ་ཁྱེད་ང་རང་གཉིས་ནང་ནང་ལ་ཨེ་འདྲ་ཉི་མ་ཉི་མ་སློང་ག་འགྲོ་གོ་ལབ། ཨ་ནི་བུ་མོ་འདི་གི་ཁ་ཆེ་གོ་རེད། སྨྱུག་མ་གི་སི་ར་ཅིག་ཁྱེར་ནས་ཨ་ནི་ཁོ་རྒྱབ་ལ་བཞག་ཨ་ནི་ཉི་མ་ཉི་མ་སློང་ག་འགྲོ་གོ་ལབ། ཨ་ནི་བུ་འདི་གི་ཁོ་རང་གི་ལོ་རྒྱུས་ཅིག་བཤད་ཡོད་མ་ད། ཁོ་རང་ཨེ་འདྲ་ཆགས་ག་འདྲ་ཆགས་ཡོད་མེད་ལོ་རྒྱུས་ཅིག་བཤད་ཡོད་མ་རེད། ཉི་མ་ཞིག་ཁོ་རང་གཉིས་ད་འགྲོ་དུས་ཙམ་བུ་དེ་གིས་ད་ང་རང་གཉིས་ག་པར་སླེབས་སོང་ལབ། ས་ཆ་ག་འདྲ་འགྲོ་དེ་ལ་སླེབས་སོང་ལབ། ཨ་ནི་མོ་གིས་ཁོར་ཡུག་དེ་ཚོ་འགྲེལ་བཤད་རྒྱག་ར། ཁོས་ང་ད་ཏིས་མར་ཕབ་དང་ང་ཁ་སྐོམ་གྱི་འདུག་ལབ། བུ་མོ་དེ་གིས་ཆུ་མིག་ཅིག་འགྲམ་ལ་བཀར། ནམ་སྔོན་མ་ཁོ་རང་ད་ཆུ་མིག་འགྲམ་ལ་དྲན་པ་ཡོད་ར། ལམ་སང་བུ་དེ་གིས་ཆུ་མིག་གི་གཡས་གཡོན་དེ་ཚོ་ག་འདྲ་འདུག་ལབ། ཆུ་མིག་དེ་གིས། མོ་ཡིས་འགྲེལ་བཤད་རྒྱག་དུས་ཙམ་པ་ད་ང་སྔོན་མ་ངེད་ཀྱི་དེ་ཆུ་མིག་གི་ནང་ལ་གཡུ་ཞིག་ལྷུང་སོང་ལབ། ཨ་ནི་གཡུ་དེ་ཁྱོད་རང་གིས་སྨོན་ལམ་ཡག་པོ་ཞིག་བཏབ་ནས་དེ་གཡུ་དེ་འཚོལ་ད་ལབ། ཨ་ནི་འཚོལ་དུས་ཙམ་པ་ཨ་ནི་བུ་མོ་དེ་སྨོན་ལམ་ཞིག་བཏབ་ནས་ཅིག་གཡུ་དེ་འཚོལ། འཚོལ་ནས་ཨ་ནི་རག་ཨ་ནི་བུ་དེ་ག་ད་སྐོར་ཆོད་ར། ད་ཡིན་ན་ང་རང་གཉིས་དོན་དག་ཚང་མ་འགྲུབ་རེད་ལབ། གཞི་ནས་ཁོ་རང་གི་ལོ་རྒྱུས་དེ་ཚོ་ཨ་ནི་གཞི་ནས་བུ་མོ་དེ་ལ་བཤད་ར། ང་རང་ཇག་པ་འཕྲད་སོང་ཨེ་འདྲ་ཨེ་འདྲ་བྱས་ནས་ར། ཨ་ནི་སྒྲུང་བཤད་ར། ཨ་ནི་དེ་ནས་ཁོ་རང་གི་མི་ཚེ་དེ་དཔེ་ཁོ་རང་གཉིས་མི་ཚེ་དེ་དཔེ་སྐྱིད་པོ་བྱུང་ར། སྐྱིད་པོ་བྱུང་དུས་ཙམ་པ་ཨ་ནི་བུ་མོ་དེ་གིས་ཨ་ནི་དང་པོ་ཁོ་རང་གཉིས་རྟ་ཞོན། ཁོ་རང་གཉིས་རྟ་ཞོན་ནས་བུ་དེའི་ནང་ལ་འགྲོ་ར། ཨ་ནི་གཉིས་པ་བུ་མོ་དེ་ཉི་མ་ཁ་ཤས་བྱས་ན་བུ་མོ་དེའི་ནང་ལ་འགྲོ། བུ་མོ་ནང་ལ་འགྲོ་ཙང་བུ་མོ་གི་ནང་མི་དེ་ཚོ་ག་ལབ་ར། བུ་མོ་དེ་ཁྱོད་རང་ཟེར་ང་ཡང་ད་རྐང་པ་ལག་པ་མེད་གི་སྤྲང་པོ་དེ་རམ་བཞག་པ་འདི་ཁོ་རང་རེད་ལབ། ཨ་ནི་ནང་མི་དེ་ཚོ་ཧང་སང་ཧོན་ཐོར་ཁ་རྐྱང་པ་ལུས། ད་དེ་ག་ས་སྒྲུང་དེ་དེ་ག་མཚམས་དེ་འདྲས་རེད། ཨ་ནི་འདི་ནང་དོན་སྙིང་པོ་འདི་ག་རེ་ལབ་ན་སེམས་པ་བཟང་པོ་བྱས་མི་བསམ་པ་བཟང་ན་ས་དང་ལམ་ཡང་བཟང་ལབ། དེ་འདྲ་ད་ང་ཚོ་འདི་རུ་ཚིགས་བཅད་དེ་འདྲ་སྙན་ངག་དེ་ཏག་ཏག་རུ་མཐུན་འགྲོ་གི་དེ་ནང་ལ། ཨ་ནི་གཅིག་ཨ་ནི་ག་རེ་ལབ་ན་དཀོན་མཆོག་ལ་ཡིད་ཆེས་བྱས་དེ་རེད། ཨ་ནི་ཚང་མ་ལོ་ཨ་ནི་སྒྲུང་འདི་སྙན་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་།